རྒྱ་ཚ་པས། ཕྱག་སྦྲེལ་འདི་རིན་པོ་ཆེའི་ཞལ་བཞུགས་དུས་ནས་མཉེས་པོ་ཞེ་དྲག་གནང་གི་ཡོད་རེད་ལ། ལོ་30་ལྷག་ཙམ་ཕྱག་ནས་བྲལ་མྱོང་ཡོད་མ་རེད། གཟིགས་དང་། སྲས་ཆུང་སྐུ་ཞབས་ཀྱིས་གཟིགས་མ་ཐག་ཁོ་རང་གི་སྐུ་ཆས་རྙིང་པ་འདི་ངོ་མཁྱེན་གནང་སོང་ང་ལ། ཨ་ཁུ། ཁྱེད་རང་ལོག་ཕེབས་པས། འོ་ཙི། མི་དེ་ཚོ་གར་ཕྱིན་ཉན་རེད། ཡང་སྲིད་རིན་པོ་ཆེ་མཚན་གནང་མཁན་སྐུ་ཞབས་རེད། ཁོང་། ཁོང་ང་ཚོའི་གཟིམ་ཤག་གི་སྲས་བགྲེས་པ་རེད། པད་མ། ལོ། སྐུ་ཞབས་ཐག་རིང་ནས་ཕེབས་པ་སྐུ་ཐང་ཉེ་སོང་། ཨོ། སྐུ་ངོ། ཁྱེད་རང་ལ་སྲས་གཉིས་འདུག་ག་ལ། གཅིག་གིས་ཕ་གཞིས་གཟིམ་ན། གཅིག་གིས་རབ་བྱུང་སྒྲུབ། ད་དེ་དངོས་གནས་ཡག་ལ་ཡག་ཚོད་མེད་པའི་སྐུ་བསོད་ཅིག་རེད་ད་ལ། སྐུ་ངོ། སྲས་སྐུ་ཞབས་སྤྲུལ་སྐུ་ངོས་འཛིན་གནང་པ་དེ་བཀྲ་ཤིས་པའི་བྱ་བ་དཔེ་མ་སྲིད་པ་ཅིག་རེད་པ། གལ་ཏེ། སྐྱེ་ས་དམན་པའི་ཁྱིམ་ཚང་གི་བུ་ཕྲུག་སྤྲུལ་སྐུ་རུ་ངོས་འཛིན་བྱུང་ན། དེ་ནི་གནད་ལ་བབས་པའི་བསོད་བདེ་ཡིན་པས། དེའི་ཁྱིམ་རྒྱུད་ཧྲིལ་པོ་སྤྲུལ་སྐུར་བརྟེན་ནས་མཐོ་རིམ་སྤྱི་ཚོགས་ལ་འཕར་གྱི་ཡོད། འོན་ཀྱང་བདེ་ལེགས་གཟིམ་ཤག་ངོས་ནས་བརྗོད་ན། དེ་ནི་སྙིང་པོ་གང་ཡང་མེད་པ་ཞིག་རེད། ཚེ་བདེ་སྐྱིད་ནི་སྐྱེས་མ་ཡིན་པ་མ་ཟད། ཕྲུ་གུ་བྲལ་ནས་སེམས་སྡུག་བྱུང་བའི་སྐྱེས་མ་ཞིག་ཡིན་པས། ཁོ་མོར་རང་ཉིད་ཀྱི་འཁྲིས་སུ་ཕག་མཆོང་རྒྱག་མཁན་གྱི་ཕྲུ་གུ་ཞིག་བྱུང་ན་སྙམ་པས་མ་གཏོགས། ཐག་རིང་ས་ཐག་འགྱངས་པའི་སྤྲུལ་སྐུའི་ཡང་སྲིད་དེ་བྱུང་ན་སྙམ་མེད། སྐུ་ངོ་ཕག་སྐྱག་ལགས། དོན་དག་ག་འདྲས་བྱུང་སོང་། ཨོ། བདེ་ལེགས་ཀྱི་སྐུ་ངོ་དང་། བདེ་ལེགས་ལྕམ་སྐུ་ཞབས་ཀྱི་སྐུ་མདུན་ལ་ང་ཚོས་སྲས་ཆུང་སྐུ་ཞབས་ལ་ལྟ་ཞིབ་བྱས་པ་ཡིན་ལ། ཁོང་ནི་སྐྱིད་ཐང་སྤྲུལ་སྐུ་ཡིན་པའི་ར་སྤྲོད་ཀྱང་བྱུང་སོང་། ཡིན་ནའི་གཟིམ་ཤག་བདེ་ལེགས་ཀྱིས་ད་དུང་ཐེ་ཚོམ་ཏོག་ཙམ་གནང་གི། ང་ཚོས་སྐབས་འཕྲལ་ཨ་ཝ་འདི་ཁྲིད་ཐུབ་ཨེ་ཡོང་བསམ་གྱི་ལ། དེ་འདྲས་ཡོང་སྲིད་པ་ཞིག་རེད། བྱས་ན་ག་འདྲས་གནང་དགོས་རེད། སྐུ་ངོ་ཕག་སྐྱག་ལགས། ང་ཚོ་ས་ཁམས་ནས་ཡོང་བ་ཡིན། ལས་ས་ས་རྒྱུས་མི་རྒྱུས་མེད་ལ། གང་ལྟར་ག་རེ་ཡིན་ནའི་ཁྱེད་རང་ལ་སྐྱབས་བཅོལ་རྒྱུ་མ་གཏོགས་མེད་ལ། བདེ་ལེགས་དང་ཚེ་བདེ་སྐྱིད་ཀྱིས་ཁྱེད་ཚོའི་ཐག་རིང་དགོན་པ་ཆུང་ཆུང་དེ་འདྲས་ལ་སེམས་པ་ཤོར་མ་རེད། བུ་དེ་ཁྲིད་དགོས་བསམ་ན། དངོས་གནས་བསམ་བློ་ཏོག་ཙམ་བཏང་དགོས་ཅིག་རེད་ད། སྐུ་ངོ་ཕག་སྐྱག་ལགས། བྱས་ན་ག་འདྲས་གནང་ན་དགའ་གི་རེད། ང་ཚོས་ཁྱེད་རང་གསུངས་པ་ཉན་རྒྱུ་རེད། དེ་འདྲས་སོང་ན། ཁྱེད་རང་གིས་སྲིད་སྐྱོང་སྟག་བྲག་བྱས་རྗེས། སྲིད་སྐྱོང་སྟག་བྲག་ལ་ཆོས་ལུགས་ཀྱི་ཆོ་ག་ལྟར། བུ་དེ་སྐྱིད་ཐང་སྤྲུལ་སྐུའི་ཡང་སྲིད་ཡིན་པ་ངོས་འཛིན་གནང་རོགས་ཞུས་ན། སྲིད་སྐྱོང་སྟག་བྲག་གི་བཀའ་ལུང་ཡོད་ན། གཟིམ་ཤག་བདེ་ལེགས་ཀྱིས་དང་ལེན་མ་བྱེད་ཀ་མེད་རེད་པ། ཨ་མ་ལགས། ཁྱེད་རང་དྲི་མ་ཞིམ་པ་ལ། དྲི་མ་ཞིམ་པ་ལ། བུ་རང་ལས་བྱེད་བསྡད་ཅིག། ཧྥ་རན་སིའི་ཆུ་དྲི་མ་ཞིམ་པོ། ཧྥ་རན་སིའི་ཆུ་དྲི་མ་ཞིམ་པོ། སྲས་སྐུ་ཞབས་གཟིགས་དང་། འདུག་བྱས་ན་སྤྲོ་པོ་འདུག་གས་ལ། དེ་གཟིགས་དང་། ཨ་ཙི། ངག་ཆོས་ལགས། པཱ་ལགས་ཀྱིས་ཁྱེད་རང་ག་ས་ག་ལ་མ་ཐད་ཟེར་ཞུས་པ་ཡིན་པ། ད་གཟིགས་དང་། བཙོག་པ་ད་ག་རོབ་ཆགས་ཤག། ག་ས་ག་ལ་ཐད་ཅིག་ད་ག་རོབ། འགྲོ་གི་ཡིན། འགྲོ་གི་ཡིན། བྱས་ན་ངས་ཁྱེད་རང་གི་སྣ་ཁུག་ཆུང་ཆུང་དེ་སོ་ཞིག་རྒྱག་དགོས། སྣ་ཁུག་ནང་ལ་སྣབས་ཐུག་ཡོད་རེད། བྱས་ན་ངས་ཁྱེད་རང་གི་རྐུབ་ཆུང་དེ་སོ་ཞིག་རྒྱག་དགོས། རྐུབ་ཁུག་ནང་ནས་ཨ་ཀ་བཏང་གི་རེད། བྱས་ན་ངས་ཁྱེད་རང་རྐང་ཆུང་དེ་སོ་ཞིག་རྒྱག་དགོས། རྐང་པའི་སྒང་ལ་ཐལ་ལ་ཡོད་རེད། ཨ་མ་ལགས། ཁྱེད་རང་ག་རེ་གནང་སོང་། ཨ་མ་ལགས། ཤུགས་མ་གནང་དང་། ཨོ་ལགས། ཡིན་གཅིག་ཐད་འོར་བས། ཁོང་ཐུགས་སེམས་སྡུག་ནས་རང་སེམས་ན་ཡག་གར་འདུག། ངག་ཆོས་ལགས། ཁོང་ཤ་ནས་ཆད་པའི་བུ་རེད། ཁམས་ལྷོད་པ་བྱུང་ན། ས་ཐག་རིང་པོ་སོང་ཙང་། ཐུགས་ལུས་ག་པར་སུ་ཡོད་རེད། དུས་ད་ཆ་བློས་ཐོངས་ནས་མ་ཐོངས་ནས་ཁོང་ལ་རང་དབང་ཡོད་མ་རེད། སྐྱིད་ཐང་དགོན་པའི་སྐུ་ཞབས་ཀྱིས་སྲིད་སྐྱོང་སྟག་བྲག་གི་བཀའ་བློན་ཕྱག་བྲིས་གནང་བཞག། ཁོ་ཚོའི་བུ་དེ་ཡང་སྲིད་འཁྲུལ་མེད་ཡིན་པའི་ངོས་འཛིན་ཞུས་བཞག། སྲིད་སྐྱོང་མཆོག་གིས་ཚེས་ཇེ་བཟང་ངེར་གཏན་འཁེལ་ཉིན་ཏེ་སང་ཉིན་རེད། སྐུ་ཞབས་རྣམ་པས་སང་ཉིན་གཟིམ་ཤག་ལ་གསོལ་ཁ་ཕེབས་ཀྱི་རེད། དེ་འདྲ་ཡིན་ན། ང་གྲོ་མ་འགྲོ་མེད། ཨ་མའི་བུ། རང་ལྐུགས་རྟགས་མ་བསྟན་ཞིག། ཁང་བཟང་སྐུ་ངོ་ཡིས་རང་གྲོ་མོ་བཏང་ན་ཡང་དེ་རང་གོ་ས་པགས་པ་རེད། གྲོ་མོའི་འགག་སྒོ་ས་ཆ་ག་འདྲ་ཅིག་རེད། བོད་ལ་འདི་ཧ་མ་གོ་མཁན་ཡོད་མ་རེད། འགག་སྒོ་སྲུང་མཁན་རྒྱ་དཔོན་རེ་རེ་བཞིན་ཚང་མ་དངུལ་གྱིས་གསོས་པ་རེད། ཐ་ན་རྟ་སྒར་གསེར་དང་རིན་ཆེན་དངོས་པོས་ཕྲ་རྒྱན་བརྒྱབ་ཡོད་རེད་ད། ཨ་མ་ལགས། ངས་ལབ་ཡག་དེ་མ་གོ་རེད། སྒའི་སྒང་ལ་གསེར་དང་རིན་ཆེན་དངོས་པོས་རྒྱན་རྒྱབ་མཁན་ཡོད་མ་རེད། བུ་རང་དཔོན་པོ་སྤྱོད་བཟང་ཡིན་པ་ཆ་ཞོག་ཡིན་ནའི་བུ་རང་གྲོ་མོར་ཕྱིན་ན་རང་གི་མདུན་ལམ་ལ་ཕན་ཐོགས་ཆེན་པོ་ཡོད་རེད། རང་གིས་བཀའ་བློན་ཁང་བཟང་གི་ཐུགས་སེམས་བཟང་པོ་གནང་བ་དེ་ཆུད་ཟོས་མ་གཏོང་ལ། འགྲོ་དགོས་བྱུང་ནའི་ད་ལྟ་ཕྱིན་ན་ཡོང་གི་མ་རེད། ཉིན་ཤས་གོང་འཕྲད་པའི་གནས་ཚུལ་དེ་པཱ་ལགས་དང་ཨ་མ་ལགས་ལ་ཐུགས་ཁྲལ་ཞེ་དྲག་བཟོས་སོང་། ངས་ད་དུང་ཁོ་ན་ཡིན་ཐུགས་ཁྲལ་བཟོས་ན་ཡོང་གི་མ་རེད། པཱ་ལགས་ཨ་མ་ལགས་ཡིན་ན་ཅི། རང་དངོས་གནས་ཁོ་ཚོའི་བུ་གྲུང་གྲུང་ཡིན་བསམ་གྱི་འདུག་གས་ཨ།